འདུག་བྱས་ནས་ད་ད་ལྟ་བརྙན་ཐུང་ནང་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རོ། ད་ལྟ་ངས་ཀྱི་ཁ་སང་ཁྱུག་ཟེར་ག་ཅིག་ཚལ་རྒྱག་ཡས་དང་ཉོ་ཡས་དང་བཟོ་བཟོ་གོ་བཟོ་ཅིག་བྱས་འབྱོར་བ་འདི་ངས་ཀྱི་ཉོས་ཡིན། གསང་སྤྱོད་ཁ་ཅིག་ད་ལྟ་ཝེསི་ཊརན་འདི་ཉོ་རྒྱུ་ཡིན་རོ། ཨ་ནི། ད་དེ་ད་རེས་ལོ་གསར་ལ་ད་ཁ་ཟས་ད་རྣམ་པ་ཚོ་མཐོང་ཡོད་རོ། ད་ནེག་སི་འདིར་ད་ཡོ། དེ་རིང་ང་ཚོ་ཐུད་བཟོ་མཁན་ཅིག་སྐད་བཏང་ཡིན། ཇབ་ནིས་ནི་རོ། ཇབ་ནིས་ནི་སླེབས་རེད། ད་ཐུད་བཟོས་རེད། ད་དེ་ཕོར་ཨེག་ཛམ་པལ་ཐུད་ལ་ནི་སྤྱིར་བཏང་ནི་བོད་པ་ནང་ལོགས་ལ་སྐད་གྲགས་ཚ་བོ་འདྲ་ཅིག་རེད་ཤག་རོ། བོད་ཀྱི་ཁ་ལག་རེད། བོད་ཀྱི་ཁ་ལག་རེད་དོ། ད་ང་ཚོ་ཤེས་བྱ་དེ་བ་ལ་རྣམ་པ་ཚོ་ལ་མཁྱེན་རྟོགས་ཐོག་ནས་ངེད་ཀྱི་ད་རིང་འདི་བུ་བསྟན་དར་གྱི་བརྙན་ཐུང་ནང་འདུག་ཅིག་རྣམ་པ་ཚོ་ལ་ཅིག་བཟོ་སྟངས་འདྲ་ཅིག་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་སོང་། ཐུད་ལ་དེ་ག་འདྲས་བཟོ་དགོས་ཡོད་མེད་རོ། ཡ་སོ་ལེ་སི་ཨན་ཚང་མ་ང་ཚོ་མཉམ་དུ་ལྟ་འོ་རོ། གལ་སྲིད་ཁྱེད་རང་ཚོ་ད་ལྟ་གསར་པ་ལྟ་ངེས་གསར་པ་ལྟ་བསྡད་ཡོད་ན་བུ་བསྟན་དར་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་གནང་རོགས་གནང་རོ། ཨ་ནི་ཐུད་འདི་ག་འདྲས་བཟོ་དགོས་ཡོད་མེད། ཐུད་ལ་སྤྱིར་བཏང་ནས་ཞིམ་པོ་འདྲ་ཅིག་ཡོད། ད་ག་དུས་ནས་ང་སྔོན་མ་ཟ་གི་ཡོད་བསོད་ནམས་ཁོང་ཚོ་ཁྱེར་སླེབས་འདུག་ད་ཡིན་ནའི་སོ་ལེ་སི་ང་ཚང་མ་མཉམ་ལྟ་འོ། ཁྱོད་རང་ཚོ་ལ་ཕལ་ཆེར་ཕན་ཐོགས་ཀྱི་རེ་བ་ཡོད་རོགས། ད་ལས་སོ་ལོ་གསར་སླེབས་རེད་རེད། ཨ་ནི་ཡང་ཕལ་ཆེར་ནང་ལ་ཐུད་འདྲ་བཟོ་ཡས་ཀྱི་འདོད་པ་འདྲ་ཅིག་ཡོད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ང་ག་འགྲོ་མི་འདུག་ཉོ་དགོས་མི་འདུག་དེ་ཨའི་ཊམ་པུ་ར་རྣམ་པ་ཚོ་ཉོ་ཁྱེར་སླེབས་འོ། Let's check out the guys, this one of the favorite. དེ་ག་རེ་ཅི་དང་དང་པོ་དེ་ཨ་ཕ་ག་རེ། ཕྱུར་ར་ཕྱུར་ཞིབ་ཕྱུར་ཞིབ། ཨི་ཕྱུར་ཞིབ་རེད་ཤག་རོ། ཕྱུར་ར་ཞིབ་ཞིབ་བྱས། གུ་རམ་བྱས། གུ་རམ་བྱས། ཨ་ནི་མར། ཨི་མར་རེད། མར་མར། མར་རེད་འདུག་ཨོ་ཨ་ནི་དེ་སི་ཀི། དེ་སི་ཀི། ཨི་མར་ག་འདྲས་རེད། དེ་འདྲ་རེད་རེད། དེ་འདྲ་མར་དེ་འདྲ། དེ་བ་ཕྱུགས་ག་སེ་མར་བ་ཕྱུགས། བ་ཕྱུགས་མར་རེད། ཨོ་ཨོ་རི་ཇི་ནལ་མར། ཨོ་རི་ཇི་ནལ་མར་རེད། ཨོ་ཁེ། ད་སོ་ལེ་སི་ད་འདུག་ཅི་ནས་དེ་པ་ལ་ཀོག་ཊེལ་བྱེད་ཀྱི་འདུག་ཡོ། ངས་འདི་པུ་ར་ཕལ་ཆེར་ད་འདྲ་མིག་སི་བྱེད་དགོས་ཟེར་རོ། མིག་སི་བྱས་རེད་ད། རེད། མར་བཞུར་མི་འདུག་དེ། བཞུར་གི་མ་རེད། ཨི་བཞུར་གི་མ་རེད། ད་རྣམ་པ་ཚོ་བཟོ་མཁན་དེ་རྣམ་པ་ཚོ་ལྟ་ཡིན་ན་ངས་ཀྱི་རྗེས་ནས་ལཱསི་ལ་སྟོན་དགོས་རོགས། ཁྱོད་རང་ཚོ་ལ་བརྙན་ཐུང་མགོ་ནས་ཞུ་ད་ཟི། ཨ་ནི་བཟོ་སྟངས་དེ་གཙོ་བོ་དེ་ཁྱོད་རང་ཚོ་ལྟ་རོགས་བྱེད་རོགས། ག་འདྲས་བཟོ་དགོས་ཡོད་མེད་དེ། འདི་ངས་རྣམ་པ་ཚོ་ཁྱོད་རང་ཚོ་ལ་དེ་ཕལ་ཆེར་ཕན་ཐོགས་རེད་བསམ་གྱི་འདུག་རོགས། ད་ནང་ལ་ཅིག་གཞོན་སྐྱེས་ཡོད་རེད། ད་ཕྱིས་སུ་རྒན་པ་ད་བཟོ་ཤེས་མཁན་མ་ཤེས་མཁན་ཡོད་ཀྱི་རེད། ད་དེང་སང་རྒྱ་གཏིང་དེར་སྡོད་པ་རོགས། དེ་ཡིན་དུས་བུ་བསྟན་དར་ངོས་ནས་རྣམ་པ་ཚོ་ལ་ངས་ཅིག་རེ་སི་པི་དེ་ཐུད་རེ་སི་པི་རེད་ད་ལོ། སོ་ཡ་རྣམ་པ་ཚོ་སྤྲོ་ཆུང་རེ་བ་ཡོད། ཨ་འདི་དེ་སི་ཀི་དེ་རེད་ལས་སིང་ལ་ངའི་མེན་དེ་རེད་ད། དེ་སི་ཀི་དེ་ཨོ་སིང་ལ་ངའི་མར་རེད། མར་རེད་ས། ཨོ་ཡ། ཨིང་འདུག་མར་དངོས་གནས་མ་རེད་དེ། མར་དངོས་གནས་རེད་ལེ། ཨོ་མར་དངོས་གནས་རེད་ས། ལྷད་ཡོད་མ་རེད་ལེ། ལྷད། ལྷད། ལྷད་ཡོད་མ་རེད། ཨ་ཅག་མིག་སི་ཡོད་མ་རེད་ས། ད་བོད་སྐད་རྒྱབ་ན། ཨོ་རི་ཇི་ནལ་བ་ཕྱུགས་ག་ཅི་རེད། ཨོ་རི་ཇི་ནལ་བ་ཕྱུགས་ག་ཅི་རེད་ས། ག་ནས་ཁྱེར་ལེ་ད་དེ། དེ་པ་ལགས་ཁོང་ཚོ་ལ་དྭགས་ཁྱེར་དང་། ཨ་ལས་ས་ལ་དྭགས་ཁྱེར་ལེ་རྒྱུ་རེད་དེ། Oh my god ཡར་དེ་ཇམ་དེ་ཁ་རེ་ཁོ། ཅི་རེད། བསོད་ནམས་དབང་ཆེན་གྱིས་གང་ཁྱེར་བ་འགྲོ་མར་ཁྱེར་ནས་ལས་འཇོག་དེ་དང་པ་ལགས་མར་ཁྱེར་ནས་ལས། བསོད་ནམས་དབང་ཆེན་གྱིས་རྒྱ་གར་དང་། བསོད་ནམས་དབང་ཕྱུག་གིས་རྒྱ་གར་དང་ཨ་རི་ད་ཁ་སང་ད་ལྟ་ཁྱེར་སོང་། དེ་ངས་ལ་དེ་གོང་ས་མཆོག་ལ་དེ་གང་སྐོར་ར་ཁྱེར་ནས་ལས་སོང་ལ་དྭགས་ནས། ད་རེས་པ་ལགས་ཀརྨ་གིས་མར་ཁྱེར་ནས་ལས་རེད་ལས། ད་སིང་ལ་མགོ་རེད་ལས། ཊེམ་པ་རེ་ཅར་དེ་ལ། སོ་ཡ་དེ། མར་མེད་ན་ག་ལས་ལབ་པ། ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན། མར་མེད་ན་ཆུ་རའི་པགས་གོང་ཡིན་ལབ་པ། དེ་རིག་ག་ཡར་ད་ངས་དགའ་བ་ལ་འགྲེལ་བཤད་ད་སྤུས་གཙང་རྒྱག་ཡོད་རེད་དངོས་གནས་ཁོ་རང་། མར་མེད་ན་ཆུ་ར་གི་པགས་ཟ་བ་གཅིག་པ་རེད། མར་མེད་ན། རེད་རེད། ད་མེན་ཆུ་ར་མར་གོ་རོམ། བ་འདི་གསུམ་གོ་རོ། འདི་ག་རེ་རེད་ར། ཆུ་ར་དེ་ཞིབ། བར་པི། བོད་ཀྱི་བར་ཕི། བོད་ཀྱི་མི་ཐའི། ད་མེན་འདིར་དོ་ཆུ་ར་ཞིབ་ཞིབ་དགོས་དོ་ད་དེ་ལ། ཞིབ་ཞིབ་མི་ཤིན་ན་བཏང་དགོས་བྱེད་ཀྱི་རོ། གལ་སྲིད་ཉོས་པ་ཡིན་ན་ཆུ་ར་ཆུ་ར་ཆུར་པི། རྡོག་རྡོག་ཡིན་ན། རྡོག་རྡོག་ཡིན་ན་མ་ཤིན་བཏང་དགོས་རེད། རྡོག་རྡོག་ཆུ། ཆུ་ཞིབ། ཨ་ཅག་སོ་ཡ་རྣམ་པ་ཚོ་ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ངེད་ཀྱི་ཊའིམ་ལེབ་གང་བཞག་གོ། ཨོ་ཁེ་སྤྲོ་བྱུང་རེ་བ་ཡོད། Joy to the world, the Lord is come. Let earth receive her King. Let every heart prepare him room. And heaven and nature sing, and heaven and nature sing, and heaven and heaven and nature sing. ད་དེ་ཕའི་ནལ་ལི་ཚར་རེད་ལེ། ད་སུ་ཤི། སུ་ཤི། སུ་ཤི་ལ་རེད་ཉོ་ཅན། ཐུད། ང་མེད། ཅེ་ཀ་ན། ཊེསྟ། དཀོན་མཆོག་ལ་མཆོད་པ་འབུལ། ནམ་མཁའ་ཡ་ད་ལ་མཆོད་པ་འབུལ། འགྲོ་བ་རིགས་དྲུག་ལ་མཆོད་པ་འབུལ། ཚང་མ་ལ་མཆོད་པ་འབུལ། ལགས། གོ་བོ་བསྟན་དར་ལ་མཆོད་པ་འབུལ་ཟེར་ནས། ལ་དྭགས་སྐད། བོད་སྐད། ལ་དྭགས་སྐད། བོད་སྐད། ད་འདི་ན་རྩ་བ་ལུས་རེད། ཅིག་ཆེན་མོ་སོང་། Finally དེ་དུས་ད་འདི་འདྲའི་ཆགས་ཀྱི་འདུག་ཡོ། ད་རྣམ་པ་ཚོ་བཟོས་སྟངས་ཟེར་ན་ཡག་པོ་བརྫིས་འོ་འདུག་ད་འདི་རྣམ་པ་ཚོ་མཐོང་ཡོད་ཀྱི་རེད། བརྙན་ཐུང་ནང་རོ། བད་ཁོ་རང་པགས་བརྫིས་འོ་འགྲོ་བརྫིས། ཨ་ནི་འདི་བཟོས་ཚར་བའི་རྗེས་ལ་ཨ་ནི་ག་བྱས་རེད་ཤག་འཁྱག་སྒམ་ནང་བླུགས་ཏེ་འདི་བཟོས་འོ་འདུག་ག་རེ། སེཊ་ཆགས་དེ་ཀྱི། ཁོ་སེཊ་ཆགས་ཡས་ཇོ། གྲང་རླུང་ནང་བླུགས། འདི་འདྲའི་བཟོས་རོལ་བཟོས་ནས་རོ། གལ་སྲིད་ཆེན་པོ་བཟོ་མཁན་བྱུང་ན་ཆེན་པོ་བཟོས། ཆུང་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 བཟོས་ན་ཆུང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 ་བཟོས་རོ། Oh my god ཡ། Amazing. ཅེ། འཁྱག་སྒམ་ནང་ལ་བླུགས། དེ་ཁོ་ཉར་བཞག་རོ། དེ་ནི་ཁོ་མཁྲེགས་པོ་ཆགས་རོ། ཨ་ནི་མར་བཏོན་རོ། ཨོ་ཁེ། The next day. སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་པཱ་ལགས་ང་གཉིས་ད་ལྟ་འདུག་ཕྱིན་ཏེ་ཞོགས་ཀས་ཀྱི་ཆུ་ཚོད་ཕལ་ཆེར་8་པ་རེད་ཤག་རོ། 8་པ་ཏག་ཏག་ཨ་ནི་དེ་རིང་ང་གཉིས་པཱ་ལགས་ང་གཉིས་ཀེན་ཊིན་ཅིག་འགྲོ་ཡོད། ཟླ་བ་གསུམ་བཞི་འགྲོ་ཀེན་ཊིན་མ་འགྲོ་ནས་ཡོད། ད་ཡང་ཀར་འདི་ཡང་འདི་བྱེད་དགོས་རོ། རི་ནིའུ་བྱེད་དགོས་རོ། རི་ནིའུ་མིན། ལས་ཀ་འདི་ཡང་ཅིག་ག་ལ་བར། ཨེག་ཊི་ཝེ་ཊི་བྱེད། ཨེག་ཊི་ཝེ་ཊི་མ་བྱས་ན་ཡང་ཁོ་བྷི་ལོག་ཆགས་འགྲོ་དོ། དེ་གི་ཡ། ཨོ་ཁེ། རྣམ་པ་ཚོ་སྟོན་གི་སྟོན་བྱེད་གོ། ཚང་མ་བཀྲ་ཤིས་བདེ་ལེགས། བུ་དེ་འདྲ་ད་ལྟ་གསར་པ་ལྟ་འདོད་ན་རྒྱབ་སྐྱོར་གནང་མེད་ན་གནང་རོགས་གནང་། Let's see རོ། འགྲོ་གོ་མ་རེད། ཨོ་ཁེ། ཕའི་ནལ་ལི་དེ་འདུག་བྱས་ནས་ད་ལྡེ་ར་ལྡུན་སླེབས་ཚར་ཡིན་རོ། ཨོ་ཁེ། ཨ་ནི་ད་ད་ལྟ་འདུག་སེ་ག་རི་གན་སླེབས་ཡོད། ཀེན་ཊིན་ལ། ཀེན་ཊིན་སླེབས་ཚར་སོང་ལེ། དེ་དེང་སང་ཡང་ཀེན་ཊིན་ག་རི་ཕར་མ་འདུག་ད་ག་རི་དེ་ཚུར་ཕྱོགས་སའིཌ་ལ་བཞག་རེད། སྔོན་མ་ང་ཚོ་ཕ་གིར་བཞག་ཡོད། ད་ཕར་ཕྱོགས་སའིཌ་ལ་ག་རི་བཞག་མི་འདུག་ད་དེང་སང་ཁ་ཐུག་དེ་ཚུར་དེ་སའིཌ་ལ་བཞག་རེད་འདུག་ཡ་སོ། ཨ་ནི་འགྲོ་དགོས། ད་ནང་ལོགས་ལ་ཡ་རུ་འགྲིག་མ་རེད་ང་། One hour later. ང་ཚོ་ནང་ལ་ཚལ་བརྒྱབ་ཚར་བ། ཚལ་བརྒྱབ། ཨ་ནི་ད་ལྟ་ཨིད་དང་དེ་ཉོ་བ་ལེན་ནི་རོ། ཤི་མིད། ད་ཨིད་ད་ལྟ་ཁོ་རང་ག་ཚོད་མི་སི་རི་གི་ད་ལྟ་200་ཙམ་ལ་ཡོད་རོ། ཨིད། ཨ་ནི་པ་ལ་སི་ཊར་རྒྱག་རོ། དེ་གི་ད་ད་ལྟ་ང་རང་ག་ཚོད་དགོས་རྒྱུ་དེ་ཉོས། ཨ་ནི་རྗེས་ནས་གལ་སྲིད་མ་བཏང་ན་ཨ་ནི་ང་འདུག་བྱས་ནས་སྒོ་ནས་ཁོ་དམ་ཉོ་ཡ་ཡིན་རོ། ཁོ་རང་ཉོ་ས་དེ་འདྲ་འདུག་རོ། དེ་ཤི་མིད་དེ་བཞག་བཞག་རོ། ཨིད་ནི་ཕྱི་ལོགས་ལ་འདུག་སོ་ཡ་རྣམ་པ་ཚོ། ཨ་ནི་ཡ་རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་ལ་ཨབ་ཌེ་ཊི་འགྲོ་བྱིན་ཡིན་རོ། སྤྱིར་བཏང་དངོས་གནས་ཁོ་རང་ང་རང་ལ་འདུག་བྱས་ནས་སྦྱིན་བདག་ཨ་ཅེ་ལ་སྦྱིན་བདག་འདུག་ཟེར་བ་དེ། ད་དེ་ཨ་ཅག་མོ་རང་གིས་དངོས་གནས་ཁོ་རང་སྙིང་རྗེ་སྙིང་རྗེ་སྒོམ་ནས་འདུག་བྱས་ནས་ཌོ་ནེ་ཤན་འདུག་སྤྲད་རྒྱུ་རོ། འདི་ད་གང་ཡོང་ཡོང་ཅིག་དང་གང་དྲག་དྲག་ཅིག་ང་རང་བཟོ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་རོ། ད་ང་རང་དཀའ་ལས་ད་ང་རང་ཡར་མར་འགྲོ་དགོས་རེད་དེ། སྤྱིར་བཏང་ནས་ད་དུས་ཚོད་ད་ཉུང་ཉུང་རེད་དེ། ཡིན་ནའི་ད་ང་རང་འདི་ངེད་ཀྱི་ལས་ཀ་འདི་འགོ་ཚུགས་དུས་ཙམ་པ་ཤུགས་དེ་མ་སྐྱེས་ན་ཡང་ཡག་པོ་མི་འདུག་དེ་ཡིན་དུས་རྣམ་པ་ཚོ་ཨ་ནི་ཡ་ཨ་ནི་འདི་འདྲ་འགྲོ་བྱས། ཨོ་ཁེ། ཨ་རི་གི་དགོས་ཡ་ལྕགས་ཉོ་ཡ་བྱོས་རོ། ཨ་ནི་སྤྱིར་བཏང་ཤི་མིད་ཉོ་ཡ་དང་མི་སི་རི་པ་ལ་སི་ཊར་རྒྱག་ཡ་འདི་འདྲ་པུ་ར་འགྲིག་པ་བྱས་རོ། ཨ་ནི་ད་ད་ལྟ་ཁོ་ལ་སྒོ་བཟོ་ཡ་དང་སྒང་གི་ལྕགས་ཤོག་གི་ལྕགས་ཤོག་རྒྱག་ཡ་འདི་འདྲ་པུ་ར་ཡང་ཁོ་རང་གི་ཚལ་རྒྱག་རོ། ད་གི་ཚལ་རྒྱག་སོ། ཨ་ནི་ཚལ་རྒྱག་ནི་ཨ་ནི་ད་ལྟ་ཁོ་དམ་ལེན་རོ། ད་གི་ཡོད་ས་ལ། ཨ་ནི་དེ་བཞིན་ད་འདི་ཀི་ལོ་100་གི་རེད། ཨ་ནི་ཀི་ལོ་100་ཚར་ནས་གོང་ཚད་ལ་རོ། ཨ་ནི་ལྕགས་ཤོག་འདི་ཚར་རོ། ཨ་ནི་རྣམ་པ་ཚོ་ཨབ་ཌེ་ཊི་བྱེད་ཅིག་བྱེད་གོ། རྣམ་པ་ཚོ་ད་ལྟ་གསར་པ་ཡིན་ན་བུ་སྤེན་ཟླ་རྒྱབ་སྐྱོར་བྱེད་མེད་ན་གནང་རོགས་གནང་རོ། སབ་སི་ཀ་རེབ་གནང་མེད་ན་གནང་རོགས་བྱེད་རོ། ཡ་ཨ་ནི་བུ་སྤེན་ཟླ་མུ་མཐུད་ནས་ད་ག་རང་རྣམ་པ་ཚོ་གི་རྒྱབ་སྐྱོར་ད་ག་རང་བྱེད་ན་རོ། བུ་སྤེན་ཟླ་ད་རུང་ལས་ཀ་བྱེད་ཡ་ལ་ཅིག་སོ་སོ་ལས་ཀ་འདི་ད་སྒེར་གྱི་ལས་ཀ་རེད། ནས་འགྲིག་འགྲོ་གོ་རེད། ནས་ཅིག་ག་ལ་འོ་རེད། ད་མི་གཞན་གྱི་ལས་ཀ་འདི་ལ་དངོས་གནས་ཁོ་རང་ཅིག་བྱེད་དུས་ཙམ་པ་ལ། སོ་སོ་དུས་ཚོད་ཅིག་མ་བཏོན་བར་དུ་ལས་ཀ་བྱེད་ཐུབ་མ་རེད་བ། འདི་ཡིན་དུས་ད་ད་ནང་ང་རང་འདུག་བྱས་ནས་ཟ་ཁང་འདི་ལས་ཀ་འདི་འདུག་བྱས་ནས་གཡུག་ནས་ད་ལྟ་དེ་འདུག་བྱས་ནས་ཁོ་རང་མི་མེད་པ་ཡིན་འདུག་བྱས་ནས་ཁོ་རང་ལ་གང་མགྱོགས་པོ་དགོས་འདུག་ར། གང་མགྱོགས་མགྱོགས་དགོས་འདུག་བྱས་ཙང་ཨ་ནི་ད་ག་རང་ལོ་གསར་དང་མཉམ་དུ་མཉམ་དུ་ང་རང་ཡང་འདུག་ལས་ཀ་གཉིས་ཀ་མཉམ་དུ་མཉམ་དུ་བྱེད་ཀྱི་ཡོད། ཨོ་ཁེ། སོ་ཡ་ཨ་ནི་རྣམ་པ་ཚོ། ཨོ་འདི་ཡང་ཉོ་བར་གྱི་གསང་སྤྱོད་དེ། ཡ་ཨ་ནི། Let's see. Seven months later. ཨ་མ་ཁྱེད་རང་འདུག་སོང་། པཱ་ལགས་དུས། དབང་མོ་ལ་བསྐྱོན། དབང་མོ་ལ་བསྐྱོན། དེ་ང་ཚོའི་མ་མ་སྙིང་རྗེ་ས་མ་བྱུང་། Bye. ཨོ་བསོད་ནམས་ག་རེ་འདི་མི་སྤྲད་ང་། ང་ཡ་ཛུ། ང་ད་དེ་རྨོ་མོ་མཉམ་དེ་སྤོ་བོ་རྨོ་མོ་ཀྱན་ལེའོ་ཧོ་སེ། ཨོ་ཁེ། བའི་ལ་ཧབ་ཅིག་ཨེ་དེ་ཅི་ད་ཧ་ཀ་ཅི་ང་ཚེ་བའི་ལྕེ་བ་ཤུལ་ལས་ཤིག་མ་བྱུང་། ད་བབ་ད་བབ། མ་བྱུང་བའི་ལ་ད་བའི་ལ། ད་བབ་ད་མ་བྱུང་དང་། ད་བའི་ལ་བའི་ལ། བའི་བའི་ལ། ནམ་གྱི་སུ་འགྲོ་སོང་སུ་འགྲོ་སོང་། མ་བྱུང་འགྲོ་ས་བ། མ་བྱུང་བ། ཕྱི་ལོགས་ཆར་པ་རྒྱག་གི་ཞོགས་ཀས། ཞོགས་ཀས་ཆར་པ་རྒྱག་གི་འདུག་གནམ་གཤིས་ཡག་པོ་རེད་ད་དེ། རྟེན་འབྲེལ་བཟང་པོ་རེད་ད། Good morning, thank you, welcome back. ལ་འདུག་ཕྱིན་ནས་ད་ལྟ་བསོད་ནམས་པ་ལ་མ་ཁོང་ཚོ་སྐྱག་འདུག་ཡོ་ལྡི་ལི་ལ། ད་ད་ལྟ་ཞོགས་ཀས་ཆར་པ་རྒྱག་གི་འདུག་ཡོ། ཆར་པ་ཞེ་དྲག་རྒྱག་གི་འདུག་བ་བ་ཁྱིམ་ལ་ག་ཅི། བ་བ་ཕ་རྒྱ་ཙམ་རེད། རྒྱ་མ་ཁ་ཅི། ཡ་ཡ་ཡ། ཨོ་དེ་ལས་ག་རི་ཁའུ་སོ། ཅ་ལག་ཤོང་ས་རེད། ཝའོ། ག་ར་མོ་གི། ད་འགྲོ། ཞུ་འགྲོ། བསོད་ནམས་ཁོ། ཡ་ཨ་ཕ་ད་ད་ད། ད་ད་ད། ཨ་ཕ་ད་ཨ་ཕ་ད། ད་ཨ་ཕ་ལགས་རེད་འདི་ག་རེད། ཤོང་ཡ་མི་འདུག་གི། ཅེ། ཡིན་ནོ། མིང་ག་རེ་ལས། ཁྲི་སི་ཊ། ཨོ་ཁྲི་སི་ཊ་བཏང་ཡ་རེད། འདི་པོ་ཨེན་ཏི་འདི་འདི་ཁྱོད་རང་ཞག་ཚུལ། ཁྲི་སི་ཊ་སྦྱིན་བདག་རེད། ཁྲི་སི་ཊ་སྦྱིན་བདག་རེད། ཡིན་པ་རེད། ཝའོ། དེ། ཌོལ་ཕིན་དེ། ཡ་ཡ་ཨ་ཕ། བའི། ཨོ་ཁེ་ཡ་ལྷན་རྒྱས་ཨ་ནི་དེ་འདུག་བྱས་ནས་ད་རྣམ་པ་ཚོ་གི་ད་རིང་གི་བི་ལོག་འདི་རྣམ་པ་ཚོ་ཕལ་ཆེར་ད་འགོ་ནས་གཞུག་ད་པུ་ར་ལྟ་ཡོད་ཀྱི་རོ། བུ་དེ་འདྲ་ཡང་ག་རེ་བྱས་ཡོད་མེད་རྣམ་པ་ཚོ་མཐོང་རེད། ལོ་གསར་ག་ཅིག་དེ་དུས་བཟོ་སྟངས་གསར་པ་དེ་རྣམ་པ་ཚོ་གི་ད་བརྙན་ཐུང་ནང་མཐོང་ཡོད་ཀྱི་རོ། ཕལ་ཆེར་ཕན་ཐོགས་རེ་བ་ཡོད། དོན་དག་གཙོ་བོ་ད་ལྟ་འདི་ནང་ལ་ལེགས་པ་ཡ་གི་རྒྱུ་མཚན་ཨབ་ཌེཊ་ཅིག་ག་རེ་ཡིན་ལབ་ན་རོ། ད་ལྟ་འདི་ངས་ལ་ངའི་བུ་དེ་འདྲ་གི་ཅིག་ད་ལྟ་ངས་ཀྱི་ང་རང་ཚོ་གཞིས་ཆགས་ལ་ས་སྐྱ་གཞིས་ཆགས་ལ་སྔོན་མ་ལོ་1་2་ཀྱི་སྤུ་གུ་ཅིག་ཀོ་མ་ལ་འགྲོ་རྒྱུ་ནད་པ་ཆགས་ཨེག་སི་ཌེན་ཊི་ཆགས་རྒྱུ་གི་དེ་ང་རང་ཚོ་བོད་རིགས་སྤུན་ཟླ་གི་རོགས་པ་བྱས་ནས་ཁོ་ལ་ཡར་འདུག་བྱས་ནས་མི་ཡར་གསོན་པ་ཡར་བླངས་ཐུབ་པ་དེ་རོ། བུ་དེ་འདྲ་ངོས་ནས་བཀྲ་ཤིས་བདེ་ལེགས་འཇུ་ལེ་བྱས་རོ། དེ་ད་ག་རང་བྱས་ཨ་ནི་མུ་མཐུད་ནས་ད་ལྟ་ང་ལ་ཁ་སང་ངེད་ཀྱི་བརྙན་ཐུང་ཅིག་ཨབ་ཌེཊ་ཅིག་བྱས་རེད། རྣམ་པ་ཚོ་མང་པོ་གིས་དགའ་བོ་བྱས་ཤག་དངོས་གནས་ཁོ་ར་ཁོ་འདུག་བྱས་ནས་ཡར་ལངས་པ་མ་ཚད་ངའི་ཨ་ཅག་ཡིན་ཅེ་སྙིང་རྗེ་དེ་འདྲའི་ཨེག་སའི་ཊིང་བྱས་ནས་མིག་ཆུ་ཤོར་བ་མ་ཚད་ང་རང་ཡང་མིག་ཆུ་ཤོར་སོང་རོ། ཅི་ད་ང་རང་བརྙན་ཐུང་བཟོས་དུས་ཙམ་པ་ལ་ཨེ་འདྲའི་ད་སེམས་པ་དགའ་ལྟར་བ་ཡིན་ནའི་མིག་ཆུ་དེ་འདྲའི་ད་ཨ་ཅག་ཨ་ཅེ་བརྙན་ཐུང་ལྟ་དུས་ཙམ་པ་ང་མིག་ཆུ་ཤོར་རེ་འཇོ། སོ་ཡ་ཨ་ནི། འདི་དང་མཉམ་དུ་ང་ད་ག་རེ་ལབ་ངེས་འགྲོ་ལབ་ན་ད་ལྟ་ངེད་ཀྱི་ང་ལ་ད་ལྟ་ག་རེ་ཝེ་ན་ནས་ཡིན་པའི་རོ། ངའི་ཨ་ཅག་གི་ཕ་ཡུལ་གཅིག་པ་ཕ་ཡུལ་གཅིག་པ་ལབ་དགོས་རེད་ག་རེ། འདི་ལུང་པ་གཅིག་པ་ཕ་གི་གི་ད་ལྟ་ཕ་གི་བསྡད་ས་བརྗོད་རོ་ཝེ་ན་གི་ཝེ་ན་ནས་ཡིན་པའི་གི་རོ། ད་རིང་ང་ལ་འདུག་བྱས་ནས་གསང་སྤྱོད་རྒྱག་ཡས་ཀྱི་འདུག་བྱས་ང་ལ་སྦྱིན་བདག་འདུག་རོགས་པ་ཅིག་བྱེད་རོགས་བྱེད་ད་རོགས་པ་ཅིག་བྱེད་དགོས་ཟེར་རོ། འདི་གི་བུ་དེ་འདྲ་དངོས་གནས་ཁོ་རང་ཧང་སང་ཡ་གི་ཅིག་ཐུགས་རྗེ་གནང་ལབ་རོ། ཨ་ཅག་ཁྱོད་རང་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན་སྙིང་ཐག་པ་ནས་འཇུ་ལེ་རོ། དངོས་གནས་ད་ད་ག་རང་རེད་ལས་འཇོག་ང་རང་ཚོ་ཤི་དུས་ཙམ་པ་ལ་ད་ད་ག་རང་ཁྱེར་ནས་འགྲོ་ཡ་ཅིག་ཡོད་རོ། ད་མི་ལ་ཕ་ཇོ་ནང་མི་དེ་ད་ལྟ་དཔེ་དགའ་བསྡད་འདུག་ད་ང་ཁ་སང་འགྲོ་ནས་ཁོ་ནང་ལ་ཚལ་ཅིག་རྒྱབ་དུས་ཙམ་པ་ལ་ག་རེ་ར་ཕྱིན་ན་བསམ། ད་ངས་ལན་ཁྱོད་རང་ཚོ་ལ་ཨོ་རེག་ཏོ་ཧྥ་མིལ་ག་ཡ་ལས་འཇོག་ངས་ཁོང་ཚོ་ལ་ཡིན་པ། ཁྱོད་རང་ཚོ་ལ་ཨེག་ཏོ་ཧྥ་མིལ་ག་ཡ་ལས་འཇོག वो बाहर से विदेश से आपको एक तोहफा मिला है, तो आपको एक टॉयलेट बनाने के लिए आपको ऑफर मिला है ले रहा। तो जितना हो सकेगा हम अच्छा बनाने का कोशिश करेगा ले रहा। ད་འདི་ངེད་ཀྱི་ཨ་ཅག་མོ་རང་གི་ཅིག་ཝེ་ན་ནས་ངའི་བརྙན་ཐུང་འདི་སྤྱི་བཏང་ནས་ཨ་ཅག་གིས་ལྟ་གི་ཡོད་ས་རོ། ནི་ཨ་ཅག་ཅིག་བརྙན་ཐུང་འདི་ལྟ་དུས་ཙམ་པ་ལ་ཨ་ཅག་སྙིང་རྗེ་འདི་སླེབས་འཇོག་སྤྱི་བཏང་སྙིང་རྗེ། ད་ཨ་ཅག་མོ་རང་གིས་ཅིག་ང་ལ་ཨའོ་ཀུན་དགའ་སྐུ་མཁྱེན་འདི་འདྲས་ཁྱོད་རང་རྒྱུག་ཐུབ་ན་ཨ་ཅག་ངོས་ནས་འགྲོ་སོང་བཏང་ཡ་གི་འདི་གམ་ཅིག་ཡོད་ཟེར་རོ། ཡིན་དང་མིན་ལས་རོ། ཨ་ཅག་ཁྱོད་རང་ག་ཚོད་བསྐུར་ཐུབ་པ་འདི་ངེད་ཀྱི་ག་ཚོད་མང་ཉུང་ཉུང་མང་ཉུང་ག་ཚོད་བསྐུར་ཐུབ་པ་འདི་ལ་དཔག་པའི་ངེད་ཀྱི་ཁོ་ལ་འདུག་ཕྱིན་བཟོ་དགོས་ལས་རོ། སྤྱི་བཏང་དང་པོ་ཁོ་རང་ནི་ཨ་ཅག་རང་གི་འདི་གམ་གི་སྙིང་རྗེ་ཅིག་སྒོམ་ནས་བསྐུར་ཐུབ་པ་ཕ་ཇོ་མི་ནད་པ་འདི་གསང་སྤྱོད་བཏང་ཡ་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་འདི་ལ་རོགས་པ་བྱེད་པ་འདི་ཁོ་རང་ལ་རོ། བུ་དེ་འདྲ་ངོས་ནས་འཇུ་ལེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། ཁྱོད་རང་ལ་རོ། ཨ་ནི་ཨ་ཅག་གི་མཚན་འདི་ག་རེ་ཞིག་ལབ་ན་རོ། ཐ་མའི་ཐག་ཤོད་རོ། ད་ད་ནི་བརྙན་ཐུང་ད་ཨབ་ཌེཊ་སླེབས་ཡིན་པ་ད་རྣམ་པ་ཚོ་ལ་རོ། ད་ངེད་ཀྱི་སང་ཉིན་ནས་ད་ང་ད་ལྟ་མ་ཇུ་ཊི་ལ་ལ་བསྡད་ཡོད་རོ། ལས་ཀ་འགྲོ་ཐོན་སོང་། བསོད་ནམས་ཀྱི་པཱ་ལགས་མ་འདུག་སྐྱེས་སྐར་ལེན་པ། ཨ་ནི་འདུག་བྱས་ནས་ད་ད་ལྟ་ཛ་དྲག་གི་སྤྱི་བཏང་འདི་བརྙན་ཐུང་ངེད་ཀྱི་ཁ་སང་དང་པོ་བརྙན་ཐུང་རེད་དེ། ཡིན་ནའི་ང་ད་ལྟ་བླུག་ཡས་འདི་ང་ད་ལྟ་མ་ཇུ་ཊི་ལ་འདུག་སླེབས་ནས་ང་འདུག་བྱས་ནས་བརྙན་ཐུང་བླུག་ཡོད་རོ། སྤྱི་བཏང་ཨ་ཅག་གི་མིང་ལ་ང་རང་ཚོ་གི་ཝེ་ན་ནས་ཡིན་པའི་ང་རང་ཚོ་གི་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་ཚེ་རིང་དབྱངས་ཅན་རོ། གུ་རུ་བར་ཟེར་རོ། གུ་རུ་བར་ལབ་ན་ མོ་རང་བཟའ་ཟླ་གི་མིང་འདྲ་བོ་ཅིག་ཡིན་ས་རེད། ཨ་ཅག་མོ་རང་གི་རོ། འདི་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨའོ་ཀུན་དགའ་དངོས་གནས་མགོ་ནས་ཁྱོད་རང་གིས་འདུག་བྱས་ནས་རྒྱབ་སྐྱོར་བྱེད་པ་འདི་ལ་རོ། དངོས་གནས་ཁོ་རང་ཚོ་ལ་ཅིག་ཁ་སང་ངེད་ཀྱིས་ལབ་དུས་ཙམ་པ་ལ་རྦད་ཁོ་རང་ནང་མི་རྦད་ཁོ་རང་ཅིག་ཡོ་ཁ་ལོ་སྐྱིད་ཐག་ཆོད་འཇོག་ཡ། དངོས་གནས་ཁོ་རང་ད་ཁོ་རང་ཚོ་ལག་གི་འགྲོ་རྩེ་འཇོག་ཁ་ཅིག་ལབ་ན་བུ་འདི་ན་ནས་བྱས་ནས་ངས་བརྙན་ཐུང་བཟོས་ནས་བྱས་ནས་ཁོ་རང་ཚོ་ལ་ཅིག་ནང་ལོགས་ལ་ཅིག་པྲོ་ཀེས་འགྲོ་ཅིག་ཆགས་ཡིན་ས་རེད་བ། ད་ག་རེ་ཆགས་ཡིན་མིན་ངས་ཧ་གོ་མེད། ད་ཁོ་རང་གི་ལག་གི་འགྲོ་རྩེ་ད་ང་ལ་རྐང་པ་ལ་འཐམ་འཐམ་བྱས་འཇོག་ང་ལ་རྐང་པ་མ་འཐམ་ལན་པ། दीप्ति भाइयों बहनों के लिए आपको दुआ रखो ले རོ། पूजा करो ले མི་འདོད། दीप्ति भाइयों बहनों के लिए, दीप्ति भाइयों बहनों ने किया है ले आपको, sorry། འདི་རོགས་པ་དེ་བྱེད་རེད། ཨ་ནི་ཁྱོད་རང་དེ་བུ་དེ་འདུག་གསོན་པ་ལངས་ཐུབ་པ་མ་ཟད་ད་ད་དུང་བི་ནས་ཁྱོད་རང་ལ་གསང་སྤྱོད་བཟོ་ཡས་ཀྱི་འདུག་བྱས་ནས་སྦྱིན་བདག་དེ་རག་རེད་ལན་པ། འོ་དེ་दीप्ति भाइयों གི་བཀའ་དྲིན་གྱིས་རེད་ད་ལེ་རོ། ངའི་བཀའ་དྲིན་གྱིས་མ་རེད་ད་ལེ། ང་ད་སི་རིབ་འདི་རེད་ལེ། ད་བརྙན་ཐུང་བཟོས་ནས་ཁྱོད་རང་ག་གི་འདུག་བྱས་ནས་ངས་ཀྱི་ཁྱབ་བསྒྲགས་བྱེད་རེད་ལན་པ། ད་ཡང་མ་རྒྱུག་མཁན་དེ་ང་རེད་ལེ་རོ། འོ་དེ་རེད་ལན་པ། ཨ་ནི་དེ་གི་ཁོ་རང་ཚོ་དཔེ་སྐྱིད་པོ་བྱུང་ཤག་དངོས་གནས་ཁོ་རང་ཨ་ནི་ཨ་ཅག་ལ་བི་ནས་སྐྱ་དང་ཚེ་རིང་དབྱངས་ཅན་གུ་རུ་བར་ཝེ་ན་ནས་ཡིན་པའི་རོ། ཨ་ཅག་ཁྱོད་རང་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན། ཨ་བ་ཀུན་དགའ་དངོས་གནས་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། དངོས་གནས་ཁོ་རང་ད་འདི་ཅིག་སོ་སོ་རང་གི་ཁྱི་འགྲོ་ཅིག་རེད་རོ། ལགས་ལ་ཤི་དུས་གཞན་པ་རོ་ས་ནས་བཞག་ནས་འདུག་བཞག་ཡར་ད། གཡུག་ནས་འགྲོ་ཡར་ད། དངོས་གནས་ཁོ་རང་རྡོ་དཀར་པོ་དང་རྡོ་ནག་པོ་རྩེ་སྦྱོར་བ་ད་འདི་འདྲ་ད་ངས་ཀྱི་འགྲེལ་བཤད་དོན་དག་ཏོག་ཏོག་ད་མགོ་ད་ཚུགས་འགྲོ་གོ་ད་ཡིན་ན་ཡང་ཅིག་ང་རང་ངོས་ནས་སྣོན་པ་རྒྱག་ངེས་འགྲོ་གི་འདུག་ཨ་ནི་ཕ་ཆོས་འདི་གི་འདུག་ཕྱིན་ཌོ་ནེ་ཤན་སྤྲད་དུས་ཙམ་པ་ལ་དངོས་གནས་ཁོ་རང་རོ། འོ་དེ་གི་སྙིང་ཐག་པ་ཐུགས་རྗེ་གནང་རོ། ཨ་ནི་ཁྱོད་རང་གི་ཨ་ཅེ་ཁྱོད་རང་ཌོ་ནེ་ཤན་དེ་ངས་ཀྱི་འདུག་ཕྱིན་ད་ད་ལྟ་བརྙན་ཐུང་ནང་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་རོ། ད་ལྟ་ངས་ཀྱི་ཁ་སང་ཁྱུག་ཟེར་བ་ཅིག་ཚལ་རྒྱག་ཡས་དང་ཉོ་ཡས་དང་བཟོ་བཟོ་གོ་བཟོ་ཅིག་བྱས་འབྱོར་བ་འདི་ངས་ཀྱི་ཉོས་ཡིན། གསང་སྤྱོད་ཁ་ཅིག་ད་ལྟ་ཝེ་སི་ཊརན་འདི་ཉོ་རྒྱུ་ཡིན་རོ། ཨ་ནི་ཞལ་ལག་རྒྱག་ཡས་དང་ཅིག་ད་ག་འདྲ་བྱེད་འོ་འདི་ང་ད་སང་ཉིན་ནས་ཡར་སླེབས་འགྲོ་རོ། ཨ་ནི་འདི་རྣམ་པ་ཚོ་ལ་ངས་བརྙན་ཐུང་སྟོན་གི་སྟོན་གི་བྱེད་འོ། ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་འོ་རོ། འོ་དེ་འདྲ་ཡིན། ཨ་ནི་རྣམ་པ་ཚོ་ངས་ཀྱི་བརྙན་ཐུང་འདི་ད་རིང་འདུག་བྱས་ནས་མཚམས་བཞག་གི་རོ། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་སླེབས་རེད་རོ། ཨོ་ཁེ། བུ་དེ་འདྲ་ཡང་ཅིག་ཡོ། སྐད་ཆ་ཅིག་ཨིན་ཅིག་སླེབས་འདུག་ཡ། དཀོན་མཆོག་གསུམ། རྣམ་པ་ཚོ་གི་རྒྱབ་སྐྱོར་འདི་ལ་རོ། ཡ་ཨ་ནི་འདི་འདྲའི་འགྲོ་བྱས། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ག་པར་བསྡད་ནོ་ཚང་མ་སྐུ་གཟུགས་ཐུགས་རྗེ་གནང་རོགས། བུ་དེ་འདྲ་ད་ལྟ་འགོ་ནས་རྣམ་པ་ཚོ་གསར་པ་ལྟ་མཁན་ཡིན་ན་སབ་སི་ཀ་རེབ་བྱེད་མེད་ན་བྱེད་རོགས་བྱེད་རོགས། ལའིཀ་བྱེད་མེད་ན་གནང་རོགས་གནང་ལས་ཇོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་དེ་དགོང་དག་གི་ཆུ་ཚོད་12་ཟིན་ཚར་ཤག་ལས། མཚན་གྱི་रात के 11:45 हो गया। ཡ་ཨ་ནི་ང་ཉལ་བཞག་གོ་མ་རེད། ཨ་ནི་སང་ཉིན་ཞོགས་ཀས་མཇལ་གོ་རོ། ཨ་ནི་ཡང་ཝི་ལོག་འདི་ལིག་ལིག་བྱེད་རིང་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་རྣམ་པ་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་འདི་གལ་སྲིད་ཡག་པོ་བྱུང་ཡོད་ན་ཤེར་བྱེད་རོགས་བྱེད་རོགས། གང་མང་ཤེར་བྱེད་རོགས་བྱེད་རོགས། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། वंदे मातरम।